ད་དེ་རིང་ད་ངས་ད་ལོ་88སླེབས་པའི་འོ་ད་འདི་འདྲས་ཀྱི་འཁྲུངས་སྐར་རོ། རྟེན་འབྲེལ་བྱེད་ཆེད་ཁྱེད་རང་ཚོས་དེ་རིང་དེ་འདུག་སེ་དམིགས་བསལ་གྱི་ཅིག་ཚོགས་བྱས་འདུག་སེ་རེད། ངས་ཨ་འདའི་གཟུགས་པོའི་གནས་སྟངས་དང་ཅིག་གཙོ་བོ་སེམས་ཀྱི་ཞི་བདེའི་ཆ་ནས་བསམ་བློ་བཏང་ཡོང་དུས་ཕལ་ཆེར་ཨེ་ནི་འབྱུང་འགྱུར་ལོ་15་20ཅིག་ཕལ་ཆེར་ང་བསྡད་ཀྱི་རེད། ཨེ་ནི་ད་ག་ནང་བཞིན་ངའི་གཉིད་ལམ་ལ་ཅིག་གི་ཅིག་དཔལ་ལྡན་ལྷ་མོ། ངའི་མཇིང་པའི་སྒང་ལ་ཡར་བཞུགས་བཞུགས་བྱས། ཁྱོད་རང་ལོ་110བསྡད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པ་ཅིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་དེ་འདྲས་ཡིན་དུས་ང་ལོ་110སྐོར་ཅིག་ཕལ་ཆེར་སྡོད་ཡག་གི་མཚན་མ་བརྟན་པོ་འདུག་ཨེ་ནི། ད་གང་ལྟར་ཉིན་རེ་བཞིན་དུ་མི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཡག་དང་། ཨེ་ནི། དབུ་མ་འཇུག་པའི་སྐབས་ནས་གསུངས། རྩ་བ་ཤེས་རབ་དང་དབུ་མ་འཇུག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡག་འདི་གྱིས་དེ་ངས་ཉམས་ལེན་གྱི་མཐིལ་བྱས་བྱས་ད་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཉིན་རེ་བཞིན་དུ་དོན་དང་ལྡན་པ་ཅིག་བྱས་ཙང་ད་ཇི་ཙམ་གྱིས་འཚོ་བའི་ཚོད་ཀྱིས་ངས་བསྟན་པ་དང་འགྲོ་བའི་དོན་ཨེ་ནི་ངེས་པར་དུ་རླབས་ཆེན་པོ་ཅིག་འགྲུབ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་ཡོད། ས་དེ་འདྲ་ཡིན་དུས་གང་ལྟར་སྟོན་པ་བཀའ་དྲིན་ཅན་གྱི་པའི་ཞབས་འདེགས་སྒྲུབ་ཡག་ལ་ཨེ་ནི་ངའི་མི་ཚེ་འདི་འབྲེལ་བ་ཡོད་དུ་ཆགས་ཏེ་ཤག་དེ་འདྲ་ཡིན་དུས་སྟོན་པའི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཡག་ལ་ངའི་མི་ཚེ་འདི་རིང་པོ་ཅིག་བསྡད་ཐུབ་ཡག་ཅིག་གི་ང་ཡི་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་དཀར་ཕྱོགས་སྐྱོང་བའི་སྲུང་མ་ཚང་མ་ལོག་གིས་ད་ག་རང་ཨ་ནི་ཁ་སོ་རེ་ཐུགས་ལ་དགོངས་ནས་ང་འདི་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་གནང་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་ཡང་ཞོར་འཕྲོས་རུ་ཅིག་རེད། གང་ལྟར་ཆོས་སྐྱོང་སྲུང་མ་ཚོ་ལ་ངས་དེ་རིང་ཐུགས་རྗེ་ཆེ་ཟེར་ནས་ངས་ཞུ་སྙིང་འདོད་བྱུང་། ངས་ཨ་འདི་བར་དུ་བསྟན་པའི་བྱ་བ་ཧུར་ཐག་པ་ཐག་བསྒྲུབས་པ་ཡིན། བྱས་ཙང་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་ནས་གྲོགས་འཕྲིན་ལས་མཐའ་ཡས་པ་ཞིག་གནང་ཤག་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་མིའི་རྟེན་ལ་ཆ་བཞག་ནས། འོ་ད་ཆོས་དད་ཡོད་མེད་དང་ནང་པ་ཡིན་མིན་དབྱེ་བ་མེད་པ་མི་མང་པོ་ཅིག་གིས་ང་དགའ་པོ་བྱས་བྱས། ཨ་ནི་ཅིག་གིས་ཚང་མས་ཅིག་གིས་ཕ་གི་ཅིག་མིག་དཔེ་ལྟ་སའི་བཟོ་འདྲ་ཅིག་དགའ་པོ་བྱས་ཆགས་བསྡད་དུས་དེ་འདྲས་ཀྱི་གྲོགས་པོ་ཚང་མ་ལོག་ལ་དེ་རིང་ཡང་ད་གོ་སྐབས་འདི་ཟིན་ནས་ངས་འཚམས་འདྲི་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།